ནང་པའི་སྲོལ་རྒྱུན་གྱི་ནང་ལ་འདི་ཡི་མིང་གི་ཐོག་ནས་ཡང་ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། གོ་དོན་བསྟན་ཡག་ལ་ཡང་ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དཔེར་ན་བླ་མ་ཟེར་ཡག་གི། བླ་མ་དང་སློབ་མ་ཟེར་ཡག་གི་ཚིག་དེ། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་མ་གཏོགས་ཕ་རོལ་ཕྱིན་པའི་གཞུང་གི་ནང་ལ་ཞེ་དྲག་བེད་སྤྱོད་ཡོད་མ་རེད། སྐབས་རེ་སྐབས་རེ་ཚིག་རེ་གཉིས་རེ་སླེབས་ཀྱི་རེད་མ་གཏོགས་མང་ཆེ་བ་ཅིག་སླེབས་ཀྱི་མ་རེད། ཕ་རོལ་ཕྱིན་པའི་སྐབས་ལ་ཡང་ག་རེ་སླེབས་ཀྱི་ཡོད་རེད། འདུལ་བ་ལྟ་བུ་ཆ་བཞག་པ་ཡིན་ན། མཁན་པོ། མཁན་པོ་ཟེར་དུས་སྐབས་ལ། ད་ལམ་སྟོན་བྱེད་མཁན་བཟོ་འདྲ་ཅིག་རེད། དབྱིན་ཇི་སྐད་ལ་བྱས་པ་ཡིན་ན་ཌའི་རེག་ཊར་ཟེར་ཡག་བཟོ་འདྲ་ཅིག་རེད། སློབ་དཔོན། སློབ་དཔོན་ཟེར་ཡག་དེ། བསླབ་མཁན་རང་རེད། དེ་ནས་ཡོངས་གྲགས་ལ་ཡ་ག་རེ་ལབ་དགོས་རེད་ཟེར་ན་དགེ་བའི་བཤེས་གཉེན་ཟེར་ནས་ལབ་དགོས་རེད། དགེ་བའི་བཤེས་གཉེན་ལས་དགེ་རྒན་ཟེར་ཡག་གི་ཚིག་དེ་ཕལ་ཆེར་ཐོན་པ་རེད་བསམ་གྱི་འདུག་བཤེས་གཉེན་ཞེས་པ་དེ་གྲོགས་པོའི་སྐད་ཆ་རེད། བོད་སྐད་ལ། བོད་སྐད་སྐབས་རེ་སྐབས་རེ་ལེགས་སྦྱར་གྱི་སྐད་ལས་ཕྱུག་པ་ཡོད་རེད། ལེགས་སྦྱར་གྱི་སྐད་ནང་ལོགས་ལ། རྣམ་གྲངས་མི་འདྲ་བ་མང་པོ་མེད་པ་དེ་ཚོ་བོད་སྐད་ཀྱི་ནང་རྣམ་གྲངས་མི་འདྲ་བ་མང་པོ་ཡོད་པ་དེ་འདྲ་མང་པོ་ཡོད་རེད། བྱས་ཙང་གྲོགས་པོ་ཟེར་ཡག་དང་བཤེས་གཉེན་ཟེར་ཡག་གི་ཚིག་གཉིས་པོ་དེ་ལེགས་སྦྱར་གྱི་ནང་གཅིག་པ་རེད། དགེ་བའི་བཤེས་གཉེན་ལ་ཀ་ལ་ཡཱན་མི་ཏྲ་ཟེར། ཀ་ལ་ཡཱན་མི་ཏྲ་དེ་ཐད་ཀར་བསྒྱུར་བ་ཡིན་ན་དགེ་བའི་གྲོགས་པོ་ཟེར་ཡག་ཅིག་རེད། ད་དགེ་བའི་གྲོགས་པོ་ཟེར་ཡག་གི་ཚབ་ལ་ཡ་བཤེས་གཉེན་ཟེར་ཡག་གི་བཤེས་དང་གཉེན་གྱི་ཚིག་དེ་ཡ་སྤྱིར་བཏང་ད། གཉེན་འཛིན་གྱི་འབྲེལ་བའི་ཚིག་ཅིག་རེད། བྱས་ཙང་དགེ་བའི་བཤེས་གཉེན་ཞེས་པ་དེ། དེ་ཡིས་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། དགེ་ཕྲུག་དང་མཉམ་དུ་ལ་གྲོགས་པོའི་འདུ་ཤེས་བྱས་ནས། དགེ་རྒན་ཟེར་ཡ་དེ་གཅིག་གིས་མར་བཀའ་བཏང་མཁན་འདྲ་པོ་ཞིག་དང་། དབང་སྒྱུར་བྱེད་མཁན་གྱི་བཟོ་འདྲ་ཅིག་དགེ་ཕྲུག་ལས་གྲལ་རིམ་འདྲ་པོ་ཅིག་ཡར་མཐོ་བ་གི་བཟོ་འདྲ་ཅིག་ད་དབྱིན་ཇིའི་ཚིག་བེད་སྤྱོད་བྱས་པ་ཡིན་ན། Authority། ད་ཚད་འཛིན་བྱེད་མཁན་གྱི་བཟོ་འདྲ། འོ་དེ་འདྲ་ཅིག་དེ་གང་མར་ལབ་པ་དེ་དགེ་ཕྲུག་གིས་ད་ག་རང་ཤེས་ཀྱང་རུང་མ་ཤེས་ཀྱང་རུང་ཆ་བཞག་ནས་འགྲོ་ཡ་ཅིག་དེ་བྱས་པ་ཡིན་ན་དེ་དགེ་རྒན་གྱི་མཚན་ཉིད་ཚང་གི་ཡོད་མ་རེད། དགེ་རྒན་ཀུན་སྤྱོད་དང་འགན་ཁུར་གཉིས་ཆ་ལོ་དེ་ཚང་གི་ཡོད་མ་རེད། དེ་འདྲ་ཡིན་ཙང་། ཆོས་ཕྱོགས་ནས་བཤད་པའི་དགེ་རྒན་གྱི་མཚན་ཉིད་10་ཟེར་ཡ་ཅིག་བཤད་ཡ་ཡོད་རེད། ད་ཆོས་ཕྱོགས་ནས་བཤད་པའི་དགེ་རྒན་གྱི་མཚན་ཉིད་10་དེ་ཆ་ཚང་ཆོས་དང་འབྲེལ་བ་མེད་པའི་ཆོས་ལུགས་ལ་མ་བརྟེན་པའི་ཤེས་ཡོན་སློབ་སྦྱོང་གི་ལམ་སྲོལ་གྱི་ནང་ལ་དགེ་རྒན་ལ་ཚང་དགོས་ཀྱི་ཡོད་མེད་མི་ཤེས་ཏེ། ཡོན་ཏན་ལྷག་པ། བརྩོན་བཅས། ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས། སྨྲ་མཁས་ལྡན། བརྩེ་བའི་བདག་ཉིད། སྐྱོ་བ་སྤངས། དེ་བྱས་དེ་ཡོངས་གྲགས་ལ་དགོས་ཡ་ཅིག་རེད། དཔེར་ན་དེ་ཉིད་རབ་ཏུ་རྟོགས་ལ་ཟེར་ཡ་དེ། བསླབ་པར་བྱ་བའི་སློབ་ཚན་ག་འདྲས་ཕྱིན་པ་ཡིན་ན་ཡང་། སློབ་ཚན་དེའི་ཆ་བཞག་ནས་ཕྱིན་པ་མ་ཡིན་པ། རང་གིས་བརྟག་དཔྱད་བྱས་ནས་ཤེས་ཚར་བ་ཅིག་རབ་ཏུ་རྟོགས་ཟེར་ཡ་དེ་ཡག་པོ་བྱས་ནས་ཤེས་པ་ཅིག་མི་གཞན་ལ་བསླབ་ཡག་གི་སློབ་ཚན་གང་ཡོད་པ་དེ་དེབ་ནང་དེ་འདྲ་བྲིས་འདུག་ད་ངའི་རྒན་ལགས་ཀྱིས་དེ་འདྲ་གསུང་གི་འདུག་ངས་ནི་གའི་བརྟག་དཔྱད་བྱེད་རྒྱུ་མ་བྱུང་ཟེར་དེ་འདྲ་མིན་པ་ཅིག་རང་རང་གིས་བརྟག་དཔྱད་བྱས་ནས་བསླབ་བྱའི་སློབ་ཚན་དེ་གང་ག་ཤེས་པ་ཅིག་དགོས་ཡ་དེ་གང་། ད་དེ་བར་བཤད་པའི་སྐབས་ལ་ཡ། Method of teaching། འཆད་ཚུལ་དེ་མཁས་པོ་ཅིག་སོ་སོས་གང་བཤད་ཡག་ཡོད་པ་དེ་བཤད་བསྡད་མཁན་བཟོ་འདྲ་ཞིག་མ་ཡིན་པ། ཁོས་ག་ཚོད་ཉན་ཐུབ་ཀྱི་ཡོད་པ། སློབ་མས་ག་ཚོད་ཉན་ཐུབ་ཀྱི་ཡོད་པ་དེ་ཙམ་གྱིས་བཤད་ཐུབ། དེ་ཡང་། སློབ་མའི་རྒྱུད་ལ་དོན་གཉེར་སྤེལ་ཐུབ་ཡ། ཆུ་ཚོད་1་བཤད་པ་ཡིན་ན་ཡང་ཉན་མཁན་དེའི་ཉོབ་སྣང་དང་ཅིག་དཀའ་ལས་ཁག་སྣང་མི་སྐྱེ་ཡ། ད་དུང་བཤད་ན་བསམ་པའི་འདུན་པ་སྐྱེ་ཐུབ་ཡ། འོ་དེ་འདྲས་ཅིག་གི་སྨྲ་མཁས་པ་ལྡན་པ། ཨ་ནི་གཙོ་བོ་དེ་སེམས་ཀྱི་ནང་ལ་བརྩེ་བ་ཡོད་པ། བརྩེ་བ་ཡོད་པ་ཟེར་ཡ་དེ་གལ་ཆེ་ཤོས་དེ་ཡིན་ས་རེད་བ། དགེ་རྒན་གྱིས་དགེ་ཕྲུག་ལ་རང་དོན་སྤངས་པའི་བརྩེ་བ་ཅིག་དགོས་པ་རེད། ད་ཁོ་ལ་ངས་ཡག་པོ་ཅིག་མ་བྱས་པ་ཡིན་ན་ངའི་ཕོགས་